ཚང་མ་ལ་སྐུ་ཁམས་བཟང་། རང་ཉིད་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་འཕར་བྱམས་པ་ཕུན་ཚོགས་ཡིན། ཨ་ནི་ངས་ད་ལྟ་ཐོག་མར་ངོ་སྤྲོད་ཚིག་གཅིག་གཉིས་ཅིག་རྣམ་པ་ཚོ་ལ་སྙན་སེང་ཞུ་ཡ་དང་སྦྲགས་ནས། དེའི་རྗེས་སུ་བདེ་ལེགས་སྨན་ཁང་གི་སྨན་པ་རྣམ་གྲོལ་ལགས་འདུག་སེ་བྱས་ནས་ཕེབས་ཀྱི་རེད། དེ་ནས་རྣམ་པ་ཚོ་ལ་ཡ་ཨ་ནི་ཏོག་དབྱིབས་དང་འབྲེལ་བའི་ཐོག་ནས་ཅིག་ལམ་སྟོན་འདུག་སེ་བྱས་ཕེབས་ཀྱི་རེད་ཞུ་ཡ་ཡིན། ཨ་ནི་དང་པོ་དེ་ལ་ཡ་ཅིག་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་ཏོག་དབྱིབས་གཉན་རིམས་འདི་འཛམ་གླིང་ཀུན་ལ་ཁྱབ་པ་ནས་བཟུང་སྟེ་ཅིག་ད་བར་ད་བོད་མི་ཚང་མའི་གི་བདེ་ཐབས་སུ་འབད་བརྩོན་མུ་མཐུད་ནས་གནང་དང་གནང་མུས་ཀྱི་གནས་སྟངས་འདིའི་ཐོག་ལ་ཡ། ཁ་སང་སྤྱི་ཟླ་5་པ་ནས་བྱས་ནས་ཏོག་དབྱིབས་ཀྱི་ནད་ཡམས་ཀྱི་དཀའ་ངལ་འདི་ཅིག་ད་སྤྱི་བཏང་རྩ་བའི་གི་ཞེ་དྲག་གི་དྲག་ཏུ་སོང་བའི་ཐོག་ནས་གནས་སྟངས་ཡག་པོ་ཞེ་དྲག་ཅིག་བར་སྐབས་ཆགས་ཡོད་རེད་དེ། ཡིན་ནའི་སྤྱི་ཟླ་5་པ་ནས་ཡང་ཕྲན་བུ་ཡང་ཅིག་ནད་ཡམས་འདི་ཏོག་ཙམ་སྡུག་རུ་འགྲོ་གི་ཡོད་པ་བཟོ་འདྲ་ཅིག་ང་ཚོ་སྤྱི་ཚོགས་ལ་ཡིན་ན་ཡང་ཏོག་ཙམ་མང་རུ་འགྲོ་གི་ཡོད་བཟོ་འདྲ་ཅིག་དེ་འདྲས་ཀྱི་ང་ཚོ་གི་ཚོར་སྣང་དང་ཨ་ནི་ཞིབ་འཇུག་འདུག་སེ་བྱུང་སོང་ཞུ་ཡ་ཡིན། དེ་སོང་ཙང་ང་ཚོ་ཚང་མས་ཀྱི་ད་དུང་ཡིན་ན་ཡང་མུ་མཐུད་ནས་ཅིག་གི་ཁ་རས་མཆོད་གནང་ཡ་དང་འདི་དཔེ་མི་སྲིད་ཀྱི་ཐུགས་སྣང་དང་དམ་དོན་གནང་དགོས་འདུག་ཞུ་ཡ་ཡིན། འདི་ནང་བཞིན་བྱས་ནས་ཕྱག་བསིལ་གནང་ཡ་འདི་ང་ཚོ་སྔས་མ་ནས་རྣམ་པ་ཚོ་ལ་ཚང་མ་ལ་སྙན་སེང་ཞུ་བ་ནང་བཞིན་ཕྱག་ཡང་སེ་བསིལ་གནང་ཡ་དང་། ཨ་ནི་ཅིག་ཕར་ཚུར་མི་མང་པོ་དཀྱིལ་ལ་ཕེབས་པའི་སྐབས་སུ་ལ་ངེས་པར་དུ་ཨ་ནི་ཅིག་གི་ཁ་རས་འདི་མཆོད་གནང་ཡ་དང་འདི་ཚོ་གི་གལ་ཆེན་པོ་འདུག་ཐུགས་སྣང་མ་བསྙེལ་བ་གནང་རོགས་བྱེད་ཅེས་ཞུ་ནས་ཞུ་ཡ་ཡིན། འདི་ནས་ད་ཅིག་ང་ཚོའི་གི་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ངོས་ནས་ཨ་ནི་ད་ཉེ་ཆར་ནས་བྱས་བྱས་ནས་ཚང་མས་མཁྱེན་གསལ་རེད། དཔལ་ལྡན་སྐུ་ངོ་སྲིད་སྐྱོང་མཆོག་ནས་ལམ་སྟོན་ཕེབས་པ་ནང་བཞིན་བྱས་ནས་ཅིག་འཕྲོད་བསྟེན་ལས་ཁུངས་ཀྱི་ཨ་ནི་ཅིག་ལྟ་སྐྱོང་ཞུ་དགོས་ཡས་ཀྱི་ཨ་ནི་ཚན་པ་ཁག་གི་ནང་ལོགས་ལ་ཡ་ཨ་ནི་ཅིག་དགོས་མཁོའི་གི་ཅིག་རྒྱུན་ལྡན་གྱི་མཐུན་རྐྱེན་འདི་གའི་འདི་དགོས་མཁོ་ཛ་དྲག་ག་རེ་ག་རེ་ཆགས་ཀྱི་ཡོད་མེད་དེ་ཐོག་ལ་ཨ་ནི་བོད་མི་གི་གནས་སྡོད་ཚང་མ་ལ་ཡ་སྐོར་སྐྱོད་ཅིག་བཅར་བྱས་བྱས་ནས་ཨ་ནི་ལོ་གསུམ་གྱི་བར་དུ་ལ་ད་ང་ཚོ་གི་དགོས་མཁོའི་གི་ཨ་ནི་ཅིག་མཐུན་རྐྱེན་སྦྱར་དགོས་ཡ། ཛ་དྲག་ཆེ་བའི་མཐུན་རྐྱེན་སྦྱར་དགོས་ཡ། དམིགས་བསལ་གྱི་ཅ་དངོས་དང་ཨ་ནི་ཅིག་ཁང་ཁུངས་བཟོ་བཅོས་དང་དེ་འདྲའི་རིགས་དེ་ཆུ་དང་དེ་འདྲའི་ཐོག་ལ་ཡ་ཨ་ནི་འདིའི་ཐོག་ནས་ཉམས་ཞིབ་གྲུབ་ཟིན་པ་ཞིག་འདུག་ཟིན། ཨ་ནི་རིམ་པས་ཡ་ཨ་ནི་དཔལ་ལྡན་བཀའ་ཤག་ལ་ཕུལ་བའི་ཐོག་ནས་ལོ་གསུམ་གྱི་རིང་ག་ལ་ད་གང་ལྟར་ཡིན་རྒྱུན་ལྡན་གྱི་དགོས་མཁོ་གི་ཨ་ནི་ཅ་དངོས་ལ་སོགས་པ་དང་མཐུན་རྐྱེན་ཆུ་དང་གསང་སྤྱོད་དང་དེ་འདྲའི་མཐུན་རྐྱེན་སྦྱར་ཡ་དེ་བང་སྒྲིག་པ་དེ་ནི་རིམ་གཅིག་བང་རིམ་སྒྲིག་བྱས་ནས་གནས་སྟངས་དང་ཐབས་ཤེས་འགྲོ་དང་འགྲོ་མུས་ཡིན་ཅེས་བྱས་ནས་རྣམ་པ་ཚོར་སྙན་སེང་ཞུ་ཡ། ད་རིང་སྐབས་སུ་བབས་པའི་གི་ཚང་མ་ལ་ཡ་སྙན་སེང་ཞུ་ཡ་གཅིག་ལ་ཡ། ད་དེ་ད་ལྟ་བར་དུ་ཨ་ནི་ཅིག་གི་ཏོག་དབྱིབས་གཉན་རིམས་འདི་དང་འབྲེལ་བའི་ཐོག་ནས་ད་རིང་ང་ཚོ་དེ་ཞུ་ཡ་ལ་རྣམ་པ་ཚོ་མདུན་ལ་ད་གསར་འགོད་ཀྱི་གསལ་བསྒྲགས་འདི་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་ཐོག་ནས་གསར་འགོད་གསལ་བསྒྲགས་ཀྱི་ཐེངས་116་པ་ཆགས་ཀྱི་ཡོད་རེད། དེའི་ཐོག་ནས་ཨ་ནི་ཅིག་ད་ལྟ་བར་དུ་ལ་ཏོག་དབྱིབས་ཀྱི་སྔོན་ཁབ་བརྒྱབ་པའི་ཐོག་ནས་སྔོན་ཁབ་ཐེངས་མ་གཉིས་བརྒྱབ་ཚར་མཁན་དེ་མི་གྲངས་བརྩིས་པ་ཡིན་ན། རྒྱ་གར་ནང་ལོགས་ལ་མི་50000 དང་291་བྱས། བལ་ཡུལ་ནང་ལོགས་ལ་7029། ཡང་ཁབ་གཅིག་བརྒྱབ་ཚར་མཁན་ལོ་18་ཡན་འདབ་ཞུ་གི་ཡོད། ཁབ་གཅིག་བརྒྱབ་དེ་འདྲའི་བྱས་པ་དེ་རྒྱ་གར་ནང་ལོགས་ལ་མི་250་འདུག་སེ་རེད་ཤག་དེ་ནས་ལོ་18་ཀྱི་མ་འདབ་ཁབ་ཆ་ཚང་བརྒྱབ་ཟིན་པ་དེ་གཞོན་སྐྱེས་གྲངས་2514་བྱས། བལ་ཡུལ་ནང་ལོགས་ལ་109་རེད་ཤག་དེ་ནས་ལོ་18་མ་འདབ་ཀྱི་ཁབ་གཅིག་བརྒྱབ་ཟིན་པ་གི་མི་གྲངས་བརྩིས་པ་ཡིན་ན་གཞོན་སྐྱེས་130་ལ་ཁབ་གཅིག་བརྒྱབ་པ་དེ་འདྲ་བྱུང་ཤག་ཞུ་ཡ་ཡིན། ཏོག་དབྱིབས་སྔོན་འགོག་དང་འབྲེལ་བའི་སྔོན་ཁབ། དེ་ནས་ཁབ་གསུམ་པ་བརྒྱབ་ཟིན་པ། དེ་འདྲའི་མི་གྲངས་རྒྱ་གར་ནང་ལོགས་ལ་ད་ལྟའི་ཆ་ལ་ཁབ་གསུམ་ཀ་བརྒྱབ་ཚར་བ་དེ། 8834་དང་བལ་ཡུལ་ནང་ལོགས་ལ་662་བྱེད་བཞིན་ད་ལྟ་ང་ཚོ་ལ་གྲངས་ཐོ་དང་མཚན་ཐོ་འབྱོར་བ་དེ་འདི་གས་དེ་རེད་ཞུ་ཡ་ཡིན། དེ་ནས་ད་ལྟའི་ཆ་ལ་ང་ཚོ་གྲངས་ཐོ་ནང་བཞིན་བྱས་པ་ཡིན་ན། ཏོག་དབྱིབས་གཉན་རིམས་ཀྱི་ཐོག་ནས་ནད་ཀྱིས་མནར་བཞིན་པའི་གི་ཨ་ནི་ནད་ཡམས་ནད་ག་རེ་ཟེར་ན་ཚ་ངོས་ཟིན་པ་དེ་མི་13་བསྡད་དེ་ཤག་ད་ལྟ་ན་བཞིན་པ། བདུན་ཕྲག་འདིའི་ནང་ལོགས་ལ་ཨ་ནི་བོད་མི་ཏོག་དབྱིབས་རྐྱེན་པས་འདས་གྲོངས་སོང་བ་གི་སྐྱེས་པ་ཕོ་གཅིག་མི་གཅིག་འདུག་འདས་གྲོངས་སོང་ཤག་ཞུ་ཡ་ཡིན། དེ་ནས་བདུན་ཕྲག་འདིའི་ནང་ལོགས་ལ་བརྟག་དཔྱད་ཟིན་པ་དེ་མི་71་ལ་ང་ཚོ་བརྟག་དཔྱད་ཟིན་པ་གི་ ཨ་ནི་འདུག་བརྟག་དཔྱད་ཀྱི་ཞུས་པའི་གི་གནས་ཚུལ་འདུག་སེ་ཡིན། ད་ལྟ་བར་དུ་ལ་ད་ཏོག་དབྱིབས་ཀྱི་དཀའ་ངལ་ནད་ཡམས་འདི་ཁྱབ་པ་ནས་བཟུང་བྱས་ད་ལྟ་བར་དུ་ལ་བོད་མི་འདས་གྲོངས་སོང་བ་འདི་མི་གྲངས་169་ཆགས་ཀྱི་འདུག་ཞུ་ཡ་ཡིན། དེ་ནས་ད་ཏོག་དབྱིབས་ཀྱི་དཀའ་ངལ་འཕྲད་པ་ནས་བཟུང་སྟེ་ནད་ཀྱི་ན་ཚ་དཀའ་ངལ་འཕྲད། ཨ་ནི་སྨན་བཅོས་ཞུས་དེ་འདྲ་བྱས་ནས་མི་དྲག་སྐྱེད་སོང་བ་རེད་བ། ཏོག་དབྱིབས་ཀྱི་ན་ཚ་ནས་དྲག་སྐྱེད་ཕྱིན་པའི་གི་ང་ཚོ་གྲངས་ཐོ་ག་ཚོད་ཆགས་ཀྱི་འདུག 8989་ཆགས་ཀྱི་འདུག་ཞུ་ཡ་ཡིན། དེ་སོང་ཙང་འདིའི་གི་གྲངས་ཐོ་འདི་རྣམ་པ་ཚོ་ལ་སྙན་སེང་ཞུ་བ་དང་སྦྲགས། ད་ཅི་གོང་དུ་ཞུ་བ་ནང་བཞིན་རེད། ཏོག་དབྱིབས་ཀྱི་ནད་ཡམས་འདི་གི་གནས་ཚུལ་ཐོག་ནས་ད་ལྟ་ཟིང་འཁྲུག་ཅིག་འདི་འདྲའི་གི་འཛམ་གླིང་ག་བ་ལས་ད་ལྟ་བྱུང་ཡོད་མ་རེད། དེ་སོང་ཙང་ང་ཚོ་རང་གཞན་ཚང་མ་བོད་མི་ཚང་མ་ག་བ་ལ་བཞུགས་ཀྱི་ཡོད་པ་ཡིན་ན་ཡང་ཏོག་དབྱིབས་ཀྱི་འདིའི་ཐོག་ལ་ཡང་དོགས་ཟོན་གནང་རོགས་བྱེད་ཞུ་ཡ་ཡིན། རྦད་དེ་སྣང་མེད་བྱས་བྱས་ནས་ད་ང་ད་ཁྱོན་ནས་ན་ཡ་མེད་རེད། ད་ན་སྲིད་ཀྱི་མ་རེད་བསམ་བསམ་འདྲ་བོ་མ་ཡིན་པ། གལ་སྲིད་ཁབ་གཉིས་ཀ་ཁབ་གསུམ་ཀ་བརྒྱབ་ཚར་བ་ཡིན་ན་ཡང་འདིའི་ཐོག་ལ་ཡང་དོགས་ཟོན་གྱི་གནང་བའི་ཐོག་ནས་ཁ་རས་རྒྱུན་དུ་མཆོད་གནང་ཡ། ཕྱག་ཡང་སེ་བསིལ་ཡ། འོ་དེ་འདྲས་ཀྱི་ཨ་ནི་ཐུགས་སྣང་གནང་ཡ། དེ་ནང་བཞིན་གྱི་ནམ་རྒྱུན་རྒྱུན་ལྡན་གྱི་ཨ་ནི་ཟས་བཅུད་དང་འདིའི་ཐོག་ལ་ཡང་ཐུགས་སྣང་ངེས་པར་དུ་གནང་རོགས་བྱེད་དང་འབྲེལ་བའི་ཐོག་ནས་ཨ་ནི་ངེད་ཀྱིས་ཚང་མ་ལ་ཡང་ཨ་ནི་ཏོག་དབྱིབས་ཀྱི་གནས་ཚུལ་འཕྲོད་བསྟེན་ལས་ཁུངས་ཀྱི་བརྒྱུད་ནས་གྲངས་ཐོ་དང་འབྲེལ་བའི་གནས་ཚུལ་རྣམ་པ་ཚོ་ལ་སྙན་སེང་ཞུ་ཡ་དེ་མཚམས་བཞག་གི་ཡིན། ཚང་མ་སྐུ་ཁམས་བཟང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་རིང་གཙོ་བོ་ཞུ་ཡ་དེ་ལ་ད་འདས་པའི་བདུན་ཕྲག་ཁ་ཤས་ཀྱི་ནང་ལོགས་ལ་འཛམ་གླིང་ཁྱོན་ཡོངས་ལ་ཨ་ནི་ཏོག་དབྱིབས་གཉན་རིམས་19་ན་ཚ་ན་མཁན་གྱི་གྲངས་འབོར་འདི་ད་འདུག་འཕར་གྱི་ཡོད་པའི་གནས་སྟངས་ཤིག་ཆགས་འདུག་ལྷག་པར་དུ་ད་ཡུ་རོབ་ནང་གི་རྒྱལ་ཁབ་ཧྥ་རན་སི། ཨི་ཊ་ལི། འཇར་མ་ནི། དེ་བཞིན་ཏའེ་ཝན་དང་རྒྱ་གར་ནང་ལ་ཡང་ཨ་ནི་ཅིག་ནད་པའི་གྲངས་འབོར་འདི་འཕར་བཞིན་འདུག་ད་རྒྱ་གར་ནང་ལ་ཡིན་པར་བརྗོད་ན་འདས་པའི་ཆུ་ཚོད་24འི་ནང་ལ་ན་ཚ་གསར་པ་ན་མཁན་འདི་13313་བྱུང་འདུག་འདས་གྲོངས་སུ་ཕྱིན་མཁན་38་དང་ཨ་ནི་ན་ཚ་ད་ལྟའི་ཆ་ལ་ན་བསྡད་མཁན་ད་ཨེག་ཊིབ་ཀེ་སི་འདི83990་ཆགས་བསྡད་ཀྱི་འདུག་ད་རྒྱ་གར་གྱི་ད་མངའ་སྡེ་དམིགས་བསལ་གྱི་ད་མ་ཧཱ་རཱཤ་ཊྲ། ཀེ་ར་ལ། ལྡི་ལི། ཀར་ནཱ་ཊ་ཀ། ཏ་མིལ་ནཱ་ཌུ། ཧར་ཡ་ན། ཡུ་པི། དེ་ཚོ་ནང་ལོགས་ལ་ཨ་ནི་ཅིག་ནད་པའི་གི་གྲངས་འབོར་འདི་ཨ་ནི་ཅིག་ཤུགས་ཆེ་དུ་འཕར་གྱི་འདུག་ད་ད་ལྟའི་གི་ཨ་ནི་ནད་པའི་གི་གྲངས་འབོར་འདི་ཨ་ནི་འཕར་གྱི་ཡོད་པ་ལ་བརྟེན་ནས་ད་ཉེ་ཆར་རྒྱ་གར་དབུས་གཞུང་ནས་ཨ་ནི་མངའ་སྡེ་སོ་སོ་ལ་ད་ན་ཚ་ཡོད་མེད། ཏོག་དབྱིབས་གཉན་རིམས་19་ན་ཚ་ཡོད་མེད་བརྟག་དཔྱད་འདི་ཨ་ནི་བྱེད་ཡ་འདི་ད་ཤུགས་ཆེ་དུ་གཏང་དགོས་པ་དང་། ཨ་ནི་ཅིག་ནད་འབུ་འདི་གི་ད་ཇི་ནོ་མིག་སི་ཀུན་སིང་འདི་ཡང་ཨ་ནི་མང་དུ་བྱེད་དགོས་པའི་གི་ད་ཅིག་བཀོད་རྒྱ་གནང་འདུག་ད་ཇི་ནོ་མིག་སི་ཀུན་སི་འདི་བྱེད་དགོས་ཡ་འདི་ད་ཅིག་ད་ལྟའི་ཆ་ལ་ཨ་ནི་ནད་འབུ་ཀོ་བིད་19་གི་ནད་འབུ་གི་ད་རིགས་ག་རེ་ཡིན་མིན་འདི་ངོས་འཛིན་གསལ་པོ་ཨ་ནི་ཤེས་ཡ་ཆེད་དུ་རེད། ད་ཅིག་ད་ལྟ་ནད་འབུ་འདི་ལ་འགྱུར་བ་གལ་ཆེན་ཡོད་མེད་དང་། ད་ནང་བཞིན་འདི་སྔོན་ག་ཅིག་ཨོ་མི་ཀྲོན་ད་ག་རང་ཡིན་མིན་འདི་ཨ་ནི་ཅིག་ཤེས་རྟོགས་ཆེད་དུ་ལ་ཡང་ཨ་ནི་འདི་འདྲའི་བྱེད་དགོས་ཡ་ཆགས་བསྡད་འདུག་ད་ལྟ་བར་དུ་ཨ་ནི་ཤེས་རྟོགས་བྱུང་བ་ལ་ཨ་ནི་རྒྱ་གར་ནང་ལོགས་ལ་ད་ད་ལྟའི་གི་ན་ཚ་འཕར་ཡོང་ཡས་ཀྱི་རྒྱུ་མཚན་འདི་ནད་འབུ་འདི་ཨ་ནི་ད་ལྟའི་ཆ་ལ་ཨ་ནི་ཨོ་མི་ཀྲོན་དང་འདི་གི་ཨ་ནི་དབྱེ་བ་ད་དམིགས་བསལ་གྱི་ད་BA.2་དང་BA.2.38་འདི་ཆགས་ཀྱི་འདུག་དེ་ནས་གཉིས་པ་ཞུ་ཡ་དེ་ལ་ད་ཅིག་བདུན་ཕྲག་ཁ་ཤས་ཀྱི་ཅིག་ནང་ལ་ཨ་ནི་ཅིག་བོད་པའི་གི་ཨ་ནི་ས་གནས་ཁག་ལ་ཡང་ནད་པའི་གི་གྲངས་འབོར་འདི་འདུག་སེ་འཕར་ཡོང་གི་འདུག་འདི་འདྲ་དུས་ཙམ་པ་ཚང་མའི་ངོས་ནས་ཅིག་ལྷོད་ཡངས་མ་བཏང་བྱས་ཨ་ནི་སྔར་ལས་ལྷག་ཏུ་ཅིག་གཟབ་གཟབ་གནང་དགོས་ཡ་དང་སྔོན་འགོག་གི་བྱེད་སྒོ་འདི་ཚོ་ངེས་པར་དུ་གནང་རོགས་གནང་ཞུ་ཡིན། འདི་ནང་གལ་ཆེ་ཤོས་འདི་སྔོན་འགོག་ཁབ་འདི་གལ་སྲིད་བསྐྱོན་མེད་པ་རེད་ཅིག་ན་ངེས་པར་དུ་བསྐྱོན་རོགས་གནང་། ད་ནང་བཞིན་ཁ་རས་ངེས་པར་དུ་གྱོན་ཡ་དང་ཨ་ནི་ཅིག་རྒྱང་ཐག་འདི་ཚོ་བཞག་དགོས་ཡ། ཅིག་ཨ་ནི་འཛོམས་འཛོམས་ཆེན་པོ་དེ་འདྲ་ལ་ཨ་ནི་གང་ཐུབ་ཐུབ་ཅིག་མ་ཕེབས་ཡ་གི་འབད་བརྩོན་གནང་རོགས་གནང་། ཨ་ནི་ཅིག་ཕྱག་འདི་ཚོ་ནས་ཀྱི་ཡང་སེ་ཡང་སེ་བསིལ་ཡ། འདི་དང་ཨ་ནི་གལ་སྲིད་ནད་རྟགས་ཡོད་རེད་ཅིག་ན་དེ་འདྲའི་མ་སྒུག་བྱས་ཨ་ནི་ལམ་སང་སྨན་ཁང་ཕེབས་བྱས་བརྟག་དཔྱད་གནང་རོགས་གནང་ཞུ་ཡིན། ད་སྤྱིར་བཏང་ཨ་ནི་ཅིག་བསྐྱར་དུ་ཞུ་ཡ་ལ་ད་ཀོ་བིད་ན་ཚ་འདི་ཨ་ནི་ཅིག་འཛམ་གླིང་ཁྱོན་ཡོངས་ལ་འགྲོ་བསྡད་ཡོད་རེད། ཨ་ནི་ཅིག་ན་ཚ་འདི་སུ་ཡིན་ནའི་ན་སྲིད་པ་རེད། ཨ་ནི་གལ་སྲིད་ཅིག་ན་ཚ་འདི་ན་བ་རེད་ཅིག་ན་ཅིག་ངོ་ཚ་དགོས་ཡ་ད་སྡུག་ག་ཁེ་མ་རོ། འདི་ངོ་ཚ་དགོས་ཡ་དེ་འདྲ་ཁེ་ཡོད་མ་རེད། དེ་འདྲའི་འདི་གལ་སྲིད་ད་ཅིག་སོ་སོ་ལ་ནད་རྟགས་དེ་འདྲ་ཡོད་རེད་ཅིག་ན་ཨ་ནི་འདི་ཚང་མ་གསང་བ་བྱེད་དགོས་ཡ་དང་ཅིག་སྦས་དགོས་ཡ་དེ་འདྲ་ཁྱོན་ནས་ཡོད་མ་རེད། ཨ་ནི་ལམ་སང་ཨ་ནི་སྨན་ཁང་ལ་ཕེབས་བྱས་ཨ་ནི་དུས་ཚོད་ཏག་ཏག་ལ་བརྟག་དཔྱད་དང་ཨ་ནི་སྨན་བཅོས་བྱས་འདི་དཔེ་གལ་ཆེན་པོ་ཆགས་བསྡད་འདུག་ད་རིང་འདི་ཙམ་ཡིན། ཐུགས་རྗེ་གནང་།